བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་ལ་ཡང་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་རྣམས་བཙན་ཤེད་ངང་ལ་གཞིས་སྤོས་བྱེད་དུ་བཅུག་པའི་མཇུག་འབྲས་ཐད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལ་ཡང་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ཐད་ལ་ཞིབ་འཇུག་གནང་མཁན་རིན་ཆེན་བཀྲ་ཤིས་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་ཞུ་གི་ཡིན། རིན་ཆེན་ལགས། དེ་རིང་འདི་ན་ཕེབས་པ་དེ་ལ་སླར་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ང་ཚོའི་གླེང་གཞི་འདི་ནོ། ང་ཡིན་པར་གི་བཀའ་མོལ་གནང་ཡག་གི་གླེང་གཞི་དེ་ད། བོད་ནང་ལ་ཡ་ཅིག་ད་འབྲོག་པའི་དཀའ་ངལ་གྱི་སྐོར་ཡིན། དེ་དཀའ་ངལ་དེ་ད་ཐུག་ས་དེ་རྒྱ་ནག་གཞུང་གིས་ད་ཕྱི་ལོ་2000་པ་ནས་གཞི་བཙུགས་ནས་འགོ་བཙུགས་བྱས་ནས་བོད་ཀྱི་འབྲོག་པ་རྣམས་སོ་སོའི་སྲོལ་རྒྱུན་གྱི་ད་གཞི་པ་ན་ཅིག་གི་རྩྭ་ས་ཁག་ནས་མར་ད་སྤོས་ནས་མར་ད་གཞིས་ཆགས་ལ་མ་སོང་གསར་པ་དེ་ཚོ་ནང་ལ་ད་ཅིག་གི་སྤོ་འདོད་མེད་བཞིན་དུ་སྤོས་འཇུག་ཡས་ཀྱི་དེ་འདྲའི་གནས་ཚུལ་བྱུང་བ་རེད། ད་དེ་ཧ་ལམ་ཅིག་2014་ཚོ་ནས་ཁོང་ཚོས་བས་ད་ཧ་ལམ་ཅིག་གི་མཇུག་སྒྲིལ་བའི་རྒྱུ་རྐྱེན་དེ་འདྲ་ཅིག་རྒྱ་ནག་གཞུང་གིས་བཤད་ཀྱི་ཡོད་རེད། ཡིན་དུས་དེ་འདྲ་ཡིན་དུས་ག་ལ་ད་བོད་ཀྱི་འབྲོག་པ་བས་ད་འབུམ་སྡེར་མང་པོ་བས་ད་དེ་འདྲ་ཞིག་མར་གཞིས་སྤོས་བྱེད་དུ་བཅུག་པའི་སྐབས་ལ་ཡ་ད་ད་ལྟའི་བར་ལ་ཡ་དེ་གི་ད་གནས་སྟངས་ཁོང་ཚོའི་གནས་སྟངས་དེ་ག་འདྲ་རེད་ཆགས་ཡོད་ན། སྤྱིར་བཏང་ད་དེ་འབྲོག་པ་མང་ཆེ་བ་གི་གནས་སྟངས་ཟེར་དགོས་ར་དཔེ་སྐྱོ་རུ་ཕྱིན་འདུག་དེ་ག་རེ་ལབ་དགོས་ཡོད་ཟེར་ན་བོད་ཀྱི་ས་ཆ་གི་ས་བབ་ཀྱི་ཐད་ནས་ད་ལོ་ངོ་སྟོང་ཕྲག་མ་མཐའ་ཡང་གཉིས་དང་གསུམ་གྱི་རིང་ལ་ད་ག་རེ་ཟེར་དགོས་རེད། འབྲོག་པ་དེ་འབྲོག་པའི་འཚོ་བ་སྐྱེལ་འདི་དེ་ག་རེ་ཟེར་ན་བོད་ཀྱི་ས་བབ་དེ་ངས་སྔོན་ཞུས་ནང་བཞིན་ཁོ་ད་ལྟ་གཡག་དང་ལུག་འཚོ་ས་གི་ས་ཆ་དེ་ཡིན་པ་དེ་ཆགས་ནས་ད་བོད་ཀྱི་ས་ཆ་ཡོངས་ནས་བཤད་ན་བརྒྱ་ཆ་60་ནས་70་གི་ད་ལྟ་ཡོང་སྒོ་དང་ཐོན་སྐྱེད་ཀྱི་རྟེན་ས་དེ་འབྲོག་ལས་རེད་དེ་ཡོད་རེད། ད་དེ་ཡིན་འདུག་དུས་ད་ལྟ་རྒྱ་ནག་གཞུང་གི་ད་ལྟ་ཁྱེད་རང་སྔོན་ནས་གསུངས་ནས་ནང་བཞིན་ད་ཕལ་ཆེར་ལོ་14་15་འདྲ་རེད་འདྲ་ཡོད་རེད། ད་འབྲོག་པ་མར་སྤོ་འགོ་བཙུགས་ནས་ད་བར་དུ་སྔོན་མ་ཁོ་ཚོ་ག་རེ་ལབ་ཡོད་རེད་ཟེར་ན་ད་འབྲོག་པ་ཚོ་དཔེ་དཀའ་ངལ་འདུག་འཚོ་བ་ལ། དེ་བྱེད་དུས་ས་ཆ་གཅིག་ལ་ཁང་པ་ཡག་པོ་རྒྱག་དེ་ནས་དེ་ནང་ལ་ཆ་རྐྱེན་ཡག་པོ་སྒྲིག་དེ་ནས་འབྲོག་པ་ཁ་ཤས་ཡིན་ན་དཔེ་རག་བཞག་ས་ཁམས་ཀྱི་ས་ཆ་དེ་ཚོ་ནས་ད་སྒོར་མོ་གི་བྱེ་ཐང་མ་གཏོགས་མེད་ས་ལ་ཁང་པ་རྒྱག་དེ་ན་ད་རྒྱ་ནག་གཞུང་གི་གཙོ་བོ་བྱེད་དགོས་ཡས་དེ་ག་རེ་དེ་ད་ལོ་ངོ་བཅུ་ཕྲག་རིང་གི་ད་ལྟ་ཉམས་མྱོང་དང་དངོས་ཡོད་གནས་ཚུལ་བལྟས་བཞག་ན་བོད་ཀྱི་རིག་གཞུང་དེ་མེད་པ་བཟོ་ཡས་མ་གཏོགས་འབྲོག་པ་ཚོ་ལ་ཕན་ཆེན་པོ་མེད་པ་དང་དེ་ནས་ད་འབྲོག་པ་གི་ལས་ཀ་དེ་འབྲོག་པ་མ་གཏོགས་འབྲོག་ལས་མ་གཏོགས་མེད་དུས། མང་པོ་ཅིག་ད་སྡེ་ཚན་ནང་ཕར་བསྡད་དེ་དུ་རྒྱ་ནག་ཟོག་ཁ་ཤས་ཕར་བཙོང་དུས་པེ་ཤ་དེ་ཙམ་ཡོད་ཡས། དེ་ནས་རྒྱ་ནག་གཞུང་གི་ཟླ་བ་རེ་ལོ་རེ་བཞིན་དུ་པེ་ཤ་མང་པོ་སྤྲད་ཡོད་དེ་ལབ་འདུག་དེ་དངོས་གནས་ཡིན་ན་པེ་ཤ་དེ་སྤྲད་ཡོད་འདུག་དེ་ཇེ་ཉུང་ཇེ་ཉུང་སོང་ད་མང་ཆེ་བ་དེ་ལས་ཀ་མེད་ཡ་ཆགས། དེ་ནས་སྤུ་གུ་ཚོ་ཕར་ག་རེ་ཟེར་གི་ལས་ཀ་ག་རེ་མེད་ཡ་ཆགས། དེ་འདྲ་དེ་མི་སྒེར་མང་པོ་ཅིག་ད་ངུ་ཡས་འདུག་ཕར་ཡར་འགྲོ་དགོས་ན་རྩྭ་ས་ཡོད་མ་རེད། ཟོག་ཡོད་མ་རེད། དེ་ག་རེ་དགོས་ན་མ་ཤེས་པའི་གནས་སྟངས་སྐྱོ་དྲག་པོ་ཅིག་ཆགས་འདུག་རྒྱ་ནག་གཞུང་གིས་ད་བར་ན་འབྲོག་པ་དེ་གའི་མར་གཞིས་སྤོས་བྱེད་ཡག་གི་རྒྱུ་མཚན་གཙོ་བོ་གཅིག་ག་རེ་བཤད་པ་རེད་ཟེར་ན་ཁོང་ཚོས་ད་ཅིག་གི་ཨ་ནི་བོད་ཀྱི་ཁ་སོ་རེ་ཁོར་ཡུག་སྲུང་སྐྱོབ་དང་ཅིག་གི་མང་པོ་ཞིག་བྱེད་དགོས་པའི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་འབྲོག་པ་ཚོས་ཀྱི་བ་དེ་ཅིག་གི་རྩྭ་ཐང་དུ་བེད་སྤྱོད་བྱེད་པའི་སྐབས་ལ་བ་རྩྭ་མེད་པ་བཟོ་དགོས་སོང་དེ་ད་ཅིག་ག་ཁོར་ཡུག་ལ་གནོད་ཀྱི་འདུག་ཟེར་བྱས་དེ་འདྲས་ཀྱི་ཡང་ཅིག་རྒྱུ་མཚན་རེད་ཅེས་བཤད་ཀྱི་ཡོད་རེད། རེད་དེ་ད་དངོས་ཡོད་གནས་ཚུལ་དེ་ད་ང་ཚོ་ཞིབ་འཇུག་མཁན་ཚོ་དཔེར་ན་ཅིག་གི་ད་མཁྱེན་གསལ་གཞིར་བཟུང་བྱས་པ་ཡིན་ན་ད་དེའི་རྒྱབ་ལ་དམིགས་ཡུལ་ཆེན་པོ་ཅིག་ག་ཡོད་ཟེར་ན། འབྲོག་པ་དེ་གའི་བར་སྔོན་མ་ནང་བཞིན་སྲོལ་རྒྱུན་ནང་བཞིན་བར་དུ་བའི་ཁ་བཀྲམ་བསྡད་པ་ཡིན་ན་རོ། ཨ་ནི་ཁོང་ཚོའི་སྒང་ལ་སྟངས་འཛིན་བྱས་ཀོན་ཊོལ་བྱས་བྱས་པ་དེ་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཁོང་ཚོ་འབྲོག་པ་དེ་གའི་ཚང་མ་བར་གཞི་མ་ཅིག་རླུང་ལ་མ་ཅིག་སྤོས་ཅིག་མ་སྤོས་བྱས་ནས་བསྡད་པ་ཡིན་ན་མཉམ་དུ་བར་གཞིས་ཆགས་ལ་མ་སོང་ནས་བཟོས་པ་ཡིན་ན་ད་ཁོང་ཚོས་ཀྱི་སྟངས་འཛིན་བྱས་ཏེ་ཁོང་ཚོས་ཀྱི་འགྲོ་འཆག་དུས་གསུམ་གྱི་དེར་ཁོང་ཚོའི་བསམ་བློ་དང་ཀུན་སྤྱོད་དང་ཨ་ནི་དེ་གའི་ལས་འགུལ་ཐོག་ལ་ཅིག་སྟངས་འཛིན་བྱས་ལ་ཡང་ད་ལས་སླ་པོ་ཅིག་མཐོང་བ་རེད་བ། རེད་རེད་རེད། ད་དེ་རེད། རྒྱ་ནག་གཞུང་གི་སྤྱིར་བཏང་གི་ད་ལྟ་འབྲོག་པ་ད་གཞིས་ཆགས་བྱས་མ་སྤོ་ཡ་དེ་དངོས་གནས་བོད་ཀྱི་རིག་གཞུང་དང་རྩ་ནས་མེད་པ་བཟོ་ཡ་དང་དེ་ནས་བོད་མི་ཚོ་ལ་ག་རེ་ཟེར་དགོས་རེད། ད་དྲག་གནོན་དང་ག་རེ་ཟེར་དགོས་རེད། ད་མ་གནོན་དགོས་ན་ཅིག་སྟབས་བདེ་བོ་འདྲ་ཆགས་ར། ད་འདས་པའི་ལོ་50 60་རིང་ལ་ཡིན་ན་བོད་པ་ཚོ་གི་བསམ་བློ་དེ་བསྒྱུར་མ་ཐུབ། ང་ཚོ་བོད་པ་ཡིན་ན་ལྷག་པར་དུ་བོད་ཀྱི་རིག་གཞུང་གི་གཙོ་བོ་བསྟེན་ས་ཅིག་ཆགས་འདུག་ར། འབྲོག་ཁུལ་དེ། དེ་རེད་འདུག་ད་རྒྱ་མི་གི་ད་ལྟ་དེ་ཁོ་རང་ཚོ་གི་ཐབས་ལམ་ཅིག་རེད་འདུག་ད་ཁ་ཡི་ད་ལྟ་ཁྱེད་རང་གསུང་ཡ་ནང་བཞིན་རེད། ཁོར་ཡུག་ལ་སྲུང་སྐྱོབ་དགོས་དེ། འབྲོག་པ་གི་ཟོག་སེམས་ཅན་མང་སོང་ན་རྩྭ་ས་གནོད་པ། འབྲོག་པ་ཟོག་སེམས་ཅན་མང་ན་འདྲ་ཉུང་ན་འདྲ་ད་མི་རབས་ནས་མི་རབས་དེ་ན་བསྡད་ཡོང་ཡ་རེད། ཁོ་རང་ཚོ་གི་དངོས་གནས་རྩྭ་ས་བེད་སྤྱོད་བཏང་ཡ་དེ་ལ་ད་ད་ལྟ་ཚན་རིག་དང་མཐུན་པ་ཅིག་ཡོད་རེད། ད་ང་ཚོ་དཔེ་འབྲོག་པ་དེ་ན་ག་ན་ཡིན་ན་འགྲོ་འདུག་ཡིན་ན་ག་རེ་མི་ཤེས་གི་ཡིན་ན་གཏོར་བརླག་ཅིག་དེ་འདྲ་མ་རེད། ད་དཔེར་ན་འབྲོག་པ་ཅིག་ཡིན་ན་དཔེར་ན་ཡང་ཁོ་མཚེའུ་ཟེར་མཚེའུ་ཟེར་ཡ་དེ་བསྡད་ས་བཞི་ཡོད་རེད། དུས་ནང་བཞིན་དབྱར་ཁ་བསྡད་ས་དགུན་ཁ་དེ་དེ་ནང་བཞིན་ཟེར་སྤོ་ཡས་དང་དེ་ནས་རྡོ་ཡིན་ན་འདྲ་ས་ཡིན་ན་འདྲ་དེ་ཚོ་ས་རྐོ་རྡོ་སློག་བྱས་ཡོད་མ་རེད། ད་འབུད་ཤིང་ལ་ཟོག་གི་ལྕི་བ་ཉོ་དང་དེ་མ་གཏོགས་མེད། དེ་འདྲ་ཅིག་ཐམས་ཅད་དཔེ་བཙན་པོ་ཆགས། ད་རྒྱ་ནག་གཞུང་གི་ད་ལྟ་ཁོར་ཡུག་སྲུང་སྐྱོབ་དེ་ཁ་ལག་དང་འབྲོག་པ་མར་སྤོས་ཚར་ན་ད་རྩྭ་ས་དང་རི་ད་མང་ཆེ་གནས་རི་ཡིན་ས་དང་ག་རེ་ཡིན་ན་ཆུ་ད་དང་སྲིད་དང་གཏེར་ཁ་གཞན་པ་ངོ་ད་དེ་རེད་འདུག། བྱས་ཙང་རྒྱ་མི་གིས་ད་ཅིག་གི་ཞུ། དམ་དྲག་ཐབས་ཇུས་སོགས་རེད། ད་ཅིག་འཆར་གཞི་གཅིག་ག་རེ་ཟེར་ན། ད་འབྲོག་པ་དེ་གའི་ཐོག་ལ་ཡ། འབྲོག་པའི་མི་སེར་དེ་གའི་ཐོག་ལ་ཡ་སྟངས་འཛིན་དང་ཅིག་ག་ཚོད་ད་ཅིག་དགོས་གལ་བྱུང་ན་འབྲོག་པ་ཚོས་ཀྱི་ངོ་རྒོལ་འདྲ་བྱས་པ་འདྲ་ན་དེའི་ཐོག་ལ་ཡ་ཅིག་དྲག་གནོན་བྱེད་ཡ་གི་ད་ཅིག་གི་ད་དམིགས་ཡུལ་རུ་ཅིག་གི་ད་བཟུང་བྱས་ནས། ད་སྔོན་མ་ཡིན་ན་འབྲོག་པ་དེ་གའི་རྦད་ཁ་གྲམ་བྱས་ཏེ་རང་དབང་ནང་ལ་རྦད་ད་ཅིག་དེ་ག་བར་འབྲོག་པ་སོ་སོ་རྦད་ས་འདྲ་མ་འདྲ་ཡོད་རེད་པ། རེད་རེད། དེ་ནས་ད་ད་ཆ་ཁོ་ཚོས་ག་རེ་ཟེར་སྟངས་འཛིན་བྱེད་ཡ་གི་ད་ག་སོ་ལག་ཆ་ལ་མ་སོང་ཡ་ད་ཐབས་ཇུས་གཅིག་ག་རེ་ཟེར་ན། འབྲོག་པ་དེ་གའི་མར་རླུང་ལ་མར་ཅིག་གཞིས་ཆགས་ནང་ལ་ཕེབས་པའི་རྗེས་ལ་ཡ། ཨ་ནི་ཁོ་ཚོ་བས་ག་རེ་སེམས་ཅན་ཟོག་སེམས་ཅན་ཚང་མ་མཉམ་དུ་ལ་ཡ་དུས་ཆེན་སྤྱི་མཐུན་སུ་ག་རེ་ད་སྤྱི་འབྲེལ་བཟོ་འདྲ་འདྲ་བ། ཡང་མིན་ན་ཅིག་མཉམ་འབྲེལ་བཟོ་འདྲ་འདྲ་བཙུགས་བྱས་ནས། ད་མཉམ་དུ་ལ་ཡ་ཅིག་ག་རེ་སེམས་ཅན་དེ་གའི་མཉམ་དུ་ལ་གསོ་དགོས་པ་དེ་འདྲ་དང་། སེམས་ཅན་གྱི་ཐོན་སྐྱེད་དེ་གའི་ད་སྤྱི་པའི་ཐོག་ནས་ཅིག་བཙོང་ཡ་དང་དེ་འདྲ་ཅིག་དེ་འདྲས་ཀྱི་ད་ལས་འགུལ་ཅིག་སྤེལ་གྱི་ཡོད་པ་ཅིག་གནས་ཚུལ་ནང་ལ་དེ་འདྲས་ཐོན་འདུག་ད་དེ་ག་རེ་ཟེར་ན། སྔོན་མ་ཡིན་པའི་དམར་པོའི་རིང་ལུགས་ལ་ཡ་རྒྱ་ནག་ནང་ལ་དཔེར་ན་ཅིག་ད་ག་རེ་སྤྱི་མཐུན་ཟེར་བ་མ་རེད། སྤྱི་ཐབ་ཟེར་བ་རེད། སྤྱི་ཁང་ཟེར་བ་དེ་འདྲ་བཙུགས་རེད་བ། དེ་འདྲ་བོ་ཅིག་ད་རྒྱ་ནག་གི་བས་ག་ལེ་ག་ལེ་ཡང་ཅིག་སྔོན་མ་དམར་པོའི་གི་དེ་ལམ་ལུགས་ལ་ཕར་འགྱུར་ཡས་སོང་རེད་མིན་འགྲོ། ད་དེ་སྔོན་མ་རྒྱ་ནག་གི་རིག་གནས་གསར་བརྗེ་ཆེན་པོ་གི་སྔོན་ཞོག་དེ་སྐབས་དེ་ན་ལ་མི་དམངས་སྤྱི་ཁང་། རྒྱ་ནག་གཞུང་ལ་ཀུང་ཧྲེ་ཟེར་འདུག་བ། སྤྱི་སྒྲིག་ཟེར་འདུག་སྤྱི་ཁང་ཟེར། དེ་ཚོ་བཙུགས་བསྡད་པའི་སྐབས་སུ་ད་ལྟ་རྒྱ་ནག་གཞུང་གི་འབྲོག་པ་ཐོག་ལ་སྤེལ་ཡས་ཀྱི། བོད་ཀྱི་འབྲོག་པ་ཐོག་ལ་སྤེལ་ཏེ། དེ་ནི་ཏོག་ཙམ་ལོགས་ཀ་ཆགས་འདུག་བསམ་འདུག་ད་ལྟ་རྒྱ་ནག་ནང་གི་གནས་ཚུལ་ལ་སྔོན་མ་ད་ཅི་ག་རེ་ད་ལྟ་སྤྱི་སྒྲིག་ཟེར་ན་འདྲ། ད་དེ་ལ་མ་དེ་ཡང་འགྲོ་ཡ་འདྲ་ད་ལྟ་ཏོག་ཙམ་མི་འདུག་དེ་ནི་བོད་ཀྱི་འབྲོག་པ་ཐོག་ལ་སྤེལ་ཏེ། ད་བོད་དང་སོག་པོ་དང་ཡུལ་གཞན་པ་འབྲོག་པ་ཡོད་ས་གི་མི་རིགས་ཟེར་དགོས་ར། དེ་ཚོ་ལ་ང་ཚོ་བོད་དེ་འདྲ་བོ་འདྲ་བོ་འདྲ་ད་དེ་སྤེལ་འདུག་ད་དེ་ཚོ་ག་རེ་བལྟས་ན་ད་ལྟ་སྔོན་ནས་ཞུ་ཡས་རེད། སྟངས་འཛིན་གྱི་ལས་སླ་བ་ཆགས་པ་དང་། དེ་ནས་མི་རིགས་ཀྱི་རིག་གཞུང་དེ་རྒྱ་ཡི་རིག་གཞུང་བསྒྱུར་དགོས། ད་ཞིང་པ་ཁག་གིས་ཡིན་ན་སྔོན་མ་ནས་ཁོ་གཞིས་ཆགས་ནང་བཞིན་བསྡད་དེ་ཡོད་ར། འབྲོག་པ་ལ་སྡོད་ན་དེ་ལས་སླ་བོ་ཡོད་ས་རེད། དེ་ནས་སྤྱིར་བཏང་གི་ད་ལྟ་དེ་ཚོ་ད་ཁ་ཤས་མ་བསྒྲིགས་ཚར་དུས་ད་ལྟ་དཔེ་ད་གནད་དོན་ཟེར་བ་དེ་ག་ཡིན་ན་ཉི་མ་རེ་རེ་ནས་འགྱུར་བ་འགྲོ་དེ་ཡོད་ར། རེད། ད་ལྟ་འབྲོག་པ་གི་ད་མ་ལ་གཞིས་ཆགས་ཆགས་ཀྱི་ཁ་ཤས་ནས་ད་ལོ་8-9་ཙམ་རེད་ཚར་དུས་ལས་ཀ་གཞན་པ་མེད་ཡོང་དུས། ཁོ་རང་ཚོ་གི་རྡོ་བརྐོ་ཡས་འདྲ། རྡོ་ཐོག་མ་ནི་པད་མའི་ཧང་སེང་འདྲ་བརྐོ་ཡས་འདྲ། གཞན་པ་བོད་ཀྱི་ད་ཅ་ལག་རྩ་ཡས་རྩ་ཡས་བཟོ་ཡས། དེ་ཚོ་བལྟས་ཚེ་འདུག་འོན་ཀྱང་དེ་ཚོ་གི་དཔེ་ཆ་ག་རེ་བསམ་ན་སྔོན་མ་འབྲོག་ལས་སྐྱོང་བཞིན་པའི་སྐབས་སུ་འཚོ་བ་དེ་འདྲ་ཡག་ད་རུང་རེད་མི་འདུག་ད་ང་ད་འབྲོག་པའི་གི་ད་ཅིག་གི་ད་གཞིས་སྤོས་ནས་དཀའ་ངལ་ཆེ་ཤོས་ག་རེ་ཟེར་ན་ད་འཚོ་བ་སྐྱེལ་དེ་རེད་བ། རེད་རེད། ད་འབྲོག་པ་ཁ་ཤས་ཀྱིས་མི་སོ་སོའི་རྣམ་དཔྱོད་སྟོན་བྱས་ནས་ད་ཅིག་གི་བཟོ་ལས་བྱས་རབས་དེ་འདྲ། ད་ཅིག་ནམ་རྒྱུན་ནས་ཅིག་གི་འབྲོག་ལས་བྱས་ཀྱི་ཞོར་ལ་ཡང་ཅིག་ལག་ཤེས་གཞན་དག་འདི་འཚོ་བ་སྐྱེལ་གྱི་འདི་ཡོད་ན་དེ་གས་མུ་མཐུད་བྱས་སོ་འདྲ་ཡོད་སྲིད་པ་རེད། ད་ཡིན་ནའི་སྤྱིར་བཏང་པའི་མི་མང་པོ་ཞེ་པོ་ཅིག་ད་འབྲོག་པ་མང་པོ་ཞེ་པོ་ཅིག་མི་གིས་ད་མི་གིས་སྤུངས་བཞག་དུས་ག་ལ་ས་གྲོང་ཁྱེར་རུ་ཅིག་ནང་སྤུངས་བཞག་དུས་ག་ལ་ད་ལས་ཀ་དཀོན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་འདི་ཚང་མ་ལ་ལས་ཀ་རག་ཡ་ཁག་པོ་ཞིག་རེད་བ། ཁག་པོ། ད་རྒྱ་མི་གིས་དེའི་ཐོག་ལ་མཐུན་རྐྱེན་ད་མི་མང་ཚོ་ལ་ཡ་ཅིག་གི་ད་འཚོ་རྟེན་གྱི་ཨན་པའི་དེ་ཁོར་ཡུག་བཟོ་རེ་བསྐྲུན་ཡ་དང་ཅིག་མཐུན་རྐྱེན་བསྐྲུན་ཡ་གི་ད་དེ་འདྲས་ཀྱི་འཆར་གཞི་དེ་ཡོད་རྒྱུ་རེད་དེ། ད་ལམ་སང་མི་ཚང་མ་དེ་འདྲས་ལ་ཡ་ཅིག་ག་ཚོད་ཚང་མའི་གི་ད་ཅིག་གི་དཀའ་ངལ་དེ་སེལ་ཐུབ་ཡ་དེ་ཕལ་ཆེར་ད་དུས་ཚོད་འགོར་གི་ཡོད་རེད། གལ་སྲིད་བྱེད་ཀྱི་ཡོད་པའི་ཆ་བཞག་པ་ཡིན་ན། ད་གང་ལྟར་ཅིག་གི་བོད་པ་ཚོ་གི་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་ན། རྒྱ་ནག་ནང་ལ་ཡ་དཔེར་ན་ཆ་བཞག་ན་གྲོང་གསེབ་ནས་ཨན་པའི་ད་དུ་བ་མི་མང་པོ་ཞེ་པོ་ཅིག་གྲོང་ཁྱེར་ནང་ལ་ཕར་ཕྱིན་རྗེས་ནས་ད་ཕ་གིའི་ནང་ལ་ཅིག་གི་ད་ལས་ཀ་ལ་ཡ་འཚང་ཁ་ཞེ་པོ་ཅིག་གི་ད་ཐེབས་ཀྱི་ཡོད་རེད། ད་འདི་ནང་བཞིན་རྒྱ་ནག་ནས་ད་བོད་ཀྱི་དཔེར་ན་ཅིག་གི་ཡར་རྒྱས་ཐོག་མིང་ཐོག་ལ་ཡ་རྒྱ་ནག་ནས་ད་ཡུལ་མི་ཞེ་པོ་ཅིག་ཧན་མི་རིགས་མང་པོ་ཞེ་པོ་ཅིག་ད་དཔེར་ན་བོད་ཀྱི་གྲོང་ཁྱེར་ཁག་ནང་ཚུར་ཕེབས་ཀྱི་ཡོད་རེད། སླེབས་བསྡད་ཀྱི་ཡོད་རེད། བྱས་ཙང་ད་གཅིག་ནས་རྒྱ་ནག་མི་མང་པོ་ཞེ་པོ་ཅིག་ད་ཧན་མི་མང་པོ་ཞེ་པོ་ཅིག་བོད་ཀྱི་གྲོང་སྡེ་ཁག་ནང་ཚུར་སྤོས་ཀྱི་ཡོད་རེད། གཉིས་ནས་གྲོང་པ་དེ་གའི་བོད་ཀྱི་འབྲོག་པ་དེ་གའི་ད་མཐོ་ས་ཞིང་ས་ནས་མར་རེད་བ། རྩྭ་ས་ནས་མར་སྤོས་བྱས་མི་ག་སླེབས་དུས་ག་ད་མི་གའི་ད་ལས་ཀ་ལ་ཡ་ཅིག་གི་རེད་བ། འཚོ་བའི་དོན་དག་ལས་ཀ་ལ་ཡ་ད་འཚང་ཁ་ཞེ་པོ་ཅིག་གི་འགྲན་བསྡུར་ཞེ་པོ་ཅིག་འགོར་བ། རེད། དེའི་ནང་ནས་འགྲན་བསྡུར་དེའི་ནང་ལ་ཡ་བོད་པ་ལ་གྱོང་རག་ཡོད་རང་རེད་བ། ད་དེ་ཕམ་ཁ་རག་མཁན་དེ་བོད་པ་རང་རེད་འདུག་ག་རེ་དེ་གྲོང་ཁྱེར་ནང་ལ་ལས་ཀ་ལས་ས་དེ་གྲོང་ཁྱེར་དེ་ལ་དཔེ་བཞག་ན་དེ་ལ་ཚོང་པ་གི་ལས་ཀ་ཅིག་རག་དགོས་ཡོད་ར། དཔེ་ར་བཞག་ན་ཁང་པ་ཅིག་བཙལ་དགོས་ཡོད་དང་། ཡང་ན་ད་ག་རེ་ཟེར་གི་རེད། འཕྲུལ་ཆས་དང་འབྲེལ་བ་ཡོད་ཡོད། ད་དེ་འདྲ་ཅིག་ལས་ཀ་ལས་དགོས་ན་འབྲོག་པ་ཚོ་ག་རེ་ལས་ཤེས་ཡོད་མ་རེད། རྒྱ་མི་ཚོ་ག་རེ་ཟེར་མ་ཟེར་སྤྱིར་བཏང་ད་ལྟ་འབྲོག་པ་ཚོ་སྡོད་ན་དེའི་སྐོར་གྱི་ལས་ཀ་དེ་ཡང་རྒྱ་མི་ཚོ་ཡག་ག་རེད། དེ་ནས་ལས་ཀ་དེ་ཡང་ན་རྒྱ་མི་གི་རག་འགྲོ་ཡི། དེ་ཆགས་འདུག་ད་དེ་ལས་ཀ་ཆེ་ས་ནས་ཆུང་ས་བར་དུ་དེ་ལས་ཀ་དེ་ཚོ་ཡོད་ན་མང་ཆེ་བ་དེ་རྒྱ་མི་རག་ཡ་དེ་རེད་འདུག་དེ་ནས་དཔེ་ར་བཞག་ན་ཚོང་ཁང་ཡིན་ན་འདྲ། ཟ་ཁང་ཡིན་ན་འདྲ། དེ་ཚོ་ཐམས་ཅད་ཐམས་ཅད་དེ་འབྲོག་པ་དེ་ཚོ་གི་ད་ལྟ་འབྲོག་པ་གི་ཁྱད་ཆོས་ལྡན་པའི་ཁ་ལག་ཅིག་ཚོང་ཁང་ཅིག་ད་ཡང་ན་ཟ་ཁང་ཅིག་འཛུགས་དགོས་ན། ཟོག་སེམས་ཅན་མེད་ན་འབྲོག་པ་གི་ཁྱད་ཆོས་ལྡན་པ་གི་ད་ལྟ་ཁ་ལག་དེ་ཡོང་ས་དེ་ཡོང་ཁུངས་ཡོད་མ་རེད། རེད། འོ་དེ་ད་ལས་ཀ་རྩ་བའི་རྩ་བའི་ལས་དགོས་ན་ད་དཔེ་ར་བཞག་ན་འུར་རྡོ་འདྲ་ལས། ཡང་ན་ག་རེ་ཡིན་ན་ཅིག་བཙོང་ཡས་ལས་དགོས་ན་ཟོག་སེམས་ཅན་མེད་ན་སྤུ་དང་རྩིད་པ་དེ་ཡོང་ས་ཡོང་ཁུངས་ཡོད་མ་རེད། དེ་ཚ་དེ་རང་ལ་ལས་ཤེས་དེ་ལས་ཀ་དེ་མི་རག་དེ་ཚེ་ལས་མི་ཤེས་ལས་ཀ་དེ་ལ་ཅིག་འཚང་ཁ་རྒྱག་ས་ཡོད་ན། ལག་རྩལ་དེ་མེད་ཚར་ན་ད་རེས་རྒྱ་མི་གི་མང་ཆེ་བ་འཕྲོག་འགྲོ་ཡ། དེ་ནི་རྒྱ་ནག་གཞུང་གི་རྒྱ་མི་མང་ པོ་ཞིག་ཡ་བོད་ས་ཆ་ཡ་ལ་ད་མིང་འདྲ་མི་འདྲ་ཐོག་ནས་སྐུལ་སློང་བྱས་ནས་མང་པོ་ཞིག་ཡ་ཡོང་འཇུག་ཡས་དེ་ད་དཔེ་འཚང་ཁ་གི་གཙོ་བོ་ཡོང་ཁུངས་དེ་རེད་འདུག་ར། ལགས་ལགས་སོ། རིག་འཛིན་ལགས། ད་གང་ལྟར་ཅིག་མཐའ་མའི་དུས་སུ་ད་འབྲོག་པ་ཚོས་ཀྱི་ད་འཚོ་བའི་ཡར་རྒྱས་བཏང་ཡས་ཀྱི་ཆེད་དུ་ད་རྒྱ་ནག་གཞུང་གིས་དཔེར་ན་ཡུལ་སྐོར་སྤྲོ་འཆམ་པ་དེ་འདྲའི་གི་དེ་འདྲའི་ལས་འཆར་ཅིག་བཏིང་ཡོད་པ་རེད་བ། དེ་གིས་ད་འབྲོག་པ་ཚོ་ལ་ཕན་ཐོགས་ག་ཚོད་ཡོང་གི་ཡིན་ན། ཨོ་ད་དེ་གི་གཙོ་བོ་ད་ལྟ་ཡུལ་སྐོར་སྤྲོ་འཆམ་བྱས་ཏེ་རྒྱ་ནག་གཞུང་གི་ཁྱབ་བསྒྲགས་ཀྱི་ལག་ཆ་ཅིག་རེད་འདུག་ད་དེ་མི་100%ལ་ཕན་མི་འདུག་ཟེར་ན་བདེན་པ་རེད་མི་འདུག་ད་མི་12%ལ་ཕན་ཐོགས་འདུག་དེ་མང་ཆེ་བ་ལ་ཡུལ་སྐོར་སྤྲོ་འཆམ་ཟེར་བ་དེ་ལའང་དེ་ལ་ཆ་རྐྱེན་ལྡན་པ་ཅིག་ཐོག་བྱེད་དགོས་ཡོད་རེད། དེ་ནས་རྒྱ་མི་མང་པོ་ཅིག་ཡང་རྒྱ་མི་དེ་ཚོ་ད་གཤིས་ཀ་ག་རེ་ཡིན་ན་ཡག་པོ་མིན་ན་ཁོར་ཡུག་དེ་འབག་བཙོག་གི་བཙོག་པ་བཟོ་ཡ་མ་གཏོགས་ཕན་ཐོགས་མེད་དེ། འབྲོག་པ་ཁོ་རང་ཚོ་ཡིན་ན་ད་ལྟ་ཡུལ་སྐོར་སྤྲོ་འཆམ་དེ་གི་དངོས་གནས་ཕན་ཐོགས་དེ་ཙམ་མི་འདུག་དེ་ཡིན་ན་ད་ལྟ་ཟོག་སེམས་ཅན་མི་ཡོང་དུས་ད་དབྱར་རྩྭ་དགུན་འབུ་བརྐོ་ཡས་དང་དེ་ཚོ་བསྟན་དང་། དེ་ནས་ཡང་ཁོར་ཡུག་ལ་ལྷག་པར་དུ་མང་པོ་གཏོར་བརླག་འགྲོ་ཡས་མ་གཏོགས་ད་ཡུལ་སྐོར་སྤྲོ་འཆམ་དེ་གི་དངོས་ཡོད་ཀྱི་བོད་ལ་ཕན་གྱི་ཅིག་རེད་མི་འདུག་ལགས་ལགས་སོ། རིག་འཛིན་ལགས། ཨ་ནི་དེ་རིང་དེ་ཡང་བཀའ་མོལ་འདིའི་ཐོག་ལ་ཡང་ཅིག་གི་འགྲེལ་བཤད་རྒྱས་པོ་ཅིག་གནང་བ་དེ་ལ་ཡང་ངས་ཁྱེད་རང་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ཐུགས་རྗེ་ཆེ་ཞུ་ཡིན། གོ་སྐབས་གནང་བ། ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་དེ་རིང་སླར་ཡང་ངས་རིག་འཛིན་བཀྲ་ཤིས་ལགས་དེ་གདན་འདྲེན་ཞུས་བྱས་ནས་བོད་ཀྱི་འབྲོག་པའི་སྐོར་ལ་བཀའ་མོལ་ཞུས་པ་ཡིན། རྣམ་པ་ཚོས་བརྙན་འཕྲིན་གསན་མཛད་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།